ད་ལྟ་ང་ཚོ་ད་ལྟ་ཝེ་ནམ་གྱི་དགོན་པ་ལ་ཡོད། ཨ་ནི་ད་ལྟ་དེ་རྒྱབ་ལོགས་ཀྱི་དེ་ཐུབ་དབང་གི་སྐུ་བྱས། ཨ་ནི་འདི་ད་ལྟ་སྤྱན་རས་གཟིགས་ཡིན་ན་མིན་ན་ཡག་པོ་ཧ་གོ་གི་མི་འདུག་ཨ་ནི་མདུན་གྱི་དེ་ཕྱག་ན་རྡོ་རྗེ་གི་སྐུ་ཞིག་འདུག་ཨ་ནི་འཇམ་པའི་དབྱངས་རེད་ཟེར་གྱི་འདུག་ཁོ་རང་ཚོ་གིས། ཨ་ནི་སོ་སོ་ས་ཆ་མི་འདྲ་བ་གི་ཡང་ཕྱག་རྒྱ་བཞུགས་སྟངས་དང་དེ་མི་འདྲ་བ་ཡོད་ས་རེད། འཇམ་པའི་དབྱངས་རེད་ཟེར་སོང་། ཨ་ནི་སྤྱན་རས་གཟིགས་རེད་ཤག་ཨ་ནི་འདི་སའི་སྙིང་པོ་རེད་ཟེར་སོང་། ཨ་ནི་ཁོ་རང་ཚོ་གི་ཝེ་ནམ་གྱི་དགོན་པ་ག་འདྲ་ཞིག་ཡིན་ན་ཡང་ཨ་ནི་སའི་སྙིང་པོ་བྱས། ཐུབ་དབང་སྐུ་བྱས། ཨ་ནི་རྗེ་བཙུན་སྒྲོལ་མའི་གི་སྐུ་གསུམ་འདི་ཡོད། ཆ་ཚང་ཡོད་རེད། ཨ་ནི་ཀུན་ཏུ་བཟང་པོ། ཀུན་ཏུ་བཟང་པོ་དང་ཨ་ནི་འཇམ་པའི་དབྱངས་འདི་འདྲ་ཅིག་རེད་འདུག་ད་ལྟ་ཝེ་ནམ་གྱི་དགོན་པ་ནང་ལོགས་འདི་འདྲ་ཅིག་རེད་ཤག་འདི་ད་ཝེ་ནམ་གྱི་དགོན་པ་ཅིག་ལ་ནི་ད་ལྟ་མཇལ་ཁ་ཡོང་བ་འདི་འདྲ་ཞིག་ཡིན། བསྡད་ཤོག་ཆ་ཚང་བསྡད་ཤོག་བསྡད་ཤོག་བསྡད་ལ་ཤོག་ད། ང་ཚོ་ཉ་ཟ་གི་མེད་ཡ། མཐོང་གི་མ་རེད། Nhưng mà chị cho ăn có chừng. Chứ không phải là mà nhưng mà chị giữ cho nó mà nó ốm rồi. Không dám cho ăn nhiều. Ăn nhiều phải dọn suốt. འོ་ད་ད་ལྟ་ང་ཚོ་ཀོ་རི་ཡ་གི་ནི་འདུ་ཁང་ཅིག་ལ་ཡོད། འདི་ལ་ནི་སྐུ་གསུམ་འདུག་དེ་སའི་སྙིང་པོ་རེད་ཤག་ཁོ་རང་ཚོ་ཡིན་ན་སའི་སྙིང་པོ་ནི་མི་གྲོངས་པ་ཡིན་ན་ནི་འདི་ཚོ་གི་ཆེད་དུ་རེད་ཟེར་ལབ་ཀྱི་འདུག་དེ་ནི་ལྷ་འདྲ་བོ་ཞིག་ཨ་ནི་ཐུབ་དབང་སྐུ་དེ་འདུག་ཨ་ནི་སྤྱན་རས་གཟིགས། སྤྱན་རས་གཟིགས་རེད་ཤག་ཨ་ནི་ཁོ་རང་ཚོ་ཡིན་ན་སྤྱན་རས་གཟིགས་ལ་ཁོང་ཚོ་གི་Buddha of after, Buddha of life ལབ་ཀྱི་འདུག་ཨ་ནི་སའི་སྙིང་པོ་ལ་Buddha of after life། ཨ་ནི་མི་གྲོངས་དུས་ཨ་ནི་ཁོང་ཚོ་གི་ཆེད་དུ་ཨ་ནི་ཡ་སྨོན་ལམ་འགྲོ་ཡོད་དོན་ཡོད་དོན་ལ་སའི་སྙིང་པོ་བརྩི་གི་ཡོད་ས་ར། ཨ་ནི་མི་དེ་ལ་གནས་པའི་ཡ་འཚོ་བའི་གནས་སྐབས་ལ་ཨ་ནི་སྤྱན་རས་གཟིགས་གཙོ་བོ་བརྩི་གི་ཡོད་ས་རེད། ཨ་ནི་ཐུབ་དབང་སྐུ་ཟེར་ནས་ཞིག་འདུག་འདི་ཚོ་སྐུ་ཐང་གི་ཚབ་ལ་དེ་འདྲ་སྐུ་དེ་འདྲ་འདུག་དེ་ཐུབ་དབང་སྐུ་མ་རེད་ལགས་སོ། གང་ལྟར་ཡང་སངས་རྒྱས་གཞན་པ་ཞིག་ཡིན་ས་རེད། ནི་ཁོ་རང་ཚོ་གི་ཅིག་ལབ་དགོས་འདུག་དེ་ཡག་པོ་གོ་ཚུགས་མི་འདུག་ཁོ་རང་ཚོ་གི་སྐད་ནང་ཡོད་རོ། དེ་འདྲ་ཁོ་རང་ཚོ་གི་ད་འདུ་ཁང་ཆེ་འདུ་ཁང་དེ་རེད་ཤག་ད་གིན་དེ་དགོན་པ་ཆུང་ཆུང་ཞིག་ཡིན་ས་རེད། འདུ་ཁང་དེ་རེད་ཤག་ནི་དེ་སའི་སྙིང་པོ་རེད་འདུག་ཨ་ནི་དེ་གཡས་གཡོན་དུ་བ་ལ་ཡང་མི་གྲོངས་བཞག་རྒྱུ་ཚོ་ཁོ་རང་ཚོ་གི་པར་དེ་འདི་ཤག་ད། བྱས་ཙང་ད་གཙོ་བོ་མི་གྲོངས་ན་ཨ་ནི་ཁོང་ཚོ་ལ་བར་ཆད་མི་ཡོང་བ་ད། ད་བར་དོ་དེ་དེ་བ་ལ་གནོད་ད་དེ་མ་ཡོང་དེ་འདྲ་བ་ཞིག་ཡིན་ས་རེད། ཨ་ནི་འདི་རང་ད་སྐུ་འདྲ་གཙོ་བོ་དེ་དཀྱིལ་མ་དེ་ཐུབ་དབང་སྐུ་བྱས། ཨ་ནི་སའི་སྙིང་པོ་དང་། མཐའ་གཉིས་དེ་སའི་སྙིང་པོ་དང་སྤྱན་རས་གཟིགས། ཨ་ནི་དེ་ཡི་མཐའ་གཉིས་དེ་སུ་ཡིན་ན་ཡག་པོ་ཧ་གོ་མ་སོང་། འདི་འདྲ་ཞིག་རེད་ཤག་དེ་ཚོ་ཐུབ་དབང་སྐུ་རེད་ཤག་Hello, anyone?